ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་ཨ་མི་རི་ཀའི་ཉིའུ་ཡོག་གི་མངའ་སྡེའི་ནང་ཡོད་པའི་སེ་ར་ཅུ་ཟི་མཐོ་སློབ་ནང་ཉིན་གཉིས་ཀྱི་རིང་ལ་འཛམ་གླིང་ནང་ཞི་བདེ་གོང་འཕེལ་ལ་དམིགས་པའི་མཛད་འཕྲིན་སྐྱོང་བཞིན་ཡོད་པའི་གནས་ཚུལ་དང་། དེ་ནས་བོད་མདོ་སྨད་གཙོས་ས་ཁུལ་དུ་བོད་མི་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་དང་། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སྐོར་ལ་གྲོས་མོལ་གནང་སྐབས་བོད་ཀྱི་གནད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་གིས་ཨ་མི་རི་ཀའི་ཉིའུ་ཡོག་གི་མངའ་སྡེའི་ནང་ཡོད་པའི་སེ་ར་ཅུ་ཟི་མཐོ་སློབ་ནང་ཉིན་གཉིས་ཀྱི་རིང་ལ་འཛམ་གླིང་ནང་ཞི་བདེ་གོང་འཕེལ་ལ་དམིགས་པའི་མཛད་འཕྲིན་སྐྱོང་བཞིན་ཡོད་པ་རེད། ཚེས་8ཉིན་གཙོ་བོ་དཀྱིལ་ཤར་ཡུལ་གྲུ་ཁག་གི་ནང་འཕྲད་བཞིན་པའི་འཁོན་འཁྲུག་ཅན་གྱི་གནད་དོན་དང་འབྲེལ་བའི་སྐོར་ལ། ལྕམ་ཤ་རིན་ཨ་བྷི་དུ་བརྩིས་པའི་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་མི་སྣ་ཁག་ཅིག་དང་མཉམ་དུ་བགྲོ་གླེང་གནང་ཡོད་པ་རེད། I always believe and also telling people, genuine peace must come through inner peace. As I mentioned earlier, taking care of others' well-being. That's the seed of peace. སྐབས་དེར་གོང་ས་མཆོག་གིས་འཛམ་གླིང་གོ་ལ་གཅིག་གྱུར་གྱི་རང་བཞིན་དང་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པའི་དངོས་ཡོད་གནས་སྟངས་ཀྱི་འོག་ནས། གཞན་གྱི་བདེ་བ་དོན་གཉེར་བྱ་རྒྱུ་དེ་ནི་རང་ཉིད་འཚོ་ཐབས་དང་ཞི་བདེ་འབྱུང་བའི་ཐབས་ལམ་བཟང་ཤོས་དེ་ཡིན་པ་བཀའ་གནང་འདུག་ཡང་ཚེས་9ཉིན་གོང་ས་མཆོག་གིས་འཛམ་གླིང་ནང་གི་དཀའ་རྙོག་ཁག་བགྲོ་གླེང་དང་བྱམས་བརྩེ་ལྡན་པའི་སྒོ་ནས་སེལ་ཐབས་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་ཡོད་པ་རེད། བོད་མདོ་སྨད་གཙོས་གྲོང་ཁྱེར་ནང་བོད་མི་སངས་རྒྱས་རྒྱ་མཚོ་ཟེར་བ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་འདུག་ས་གནས་དེ་གའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་བཏང་བ་ལྟར་ན། ཕྱི་ཟླ་10པའི་ཚེས་6ཉིན་ཨ་མདོ་གཙོས་གྲོང་ཁྱེར་གྱི་རྡོ་དབར་དགོན་པའི་མཆོད་རྟེན་གྱི་ཉེ་འགྲམ་དུ། མཛེ་རོ་སྡེ་བ་ནས་ཡིན་པ་རང་ལོ་27ཡིན་པའི་སངས་རྒྱས་རྒྱ་མཚོ་ཡིས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་ལ་རང་དབང་དགོས་སོགས་ཀྱི་སྐད་འབོད་བྱེད་བཞིན། རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་ཡོད་པ་དང་། དེ་མ་ཐག་དགོན་པའི་དགེ་འདུན་པ་རྣམས་ཀྱིས་སྐུ་ཕུང་དགོན་པའི་ནང་ལ་ཁྱེར་ནས་གྲྭ་མང་འདུ་འཛོམས་ཀྱིས་སྨོན་ལམ་གསུངས་ཡོད་འདུག་སངས་རྒྱས་རྒྱ་མཚོ་དང་ཁོང་གི་བཟའ་ཟླ་རྡོ་རྗེ་སྐྱིད་གཉིས་ལ་བུ་ལོ་7ཅན་ཞིག་དང་བུ་མོ་ལོ་6ཅན་ཞིག་ཡོད་འདུག་སངས་རྒྱས་རྒྱ་མཚོ་ཡིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་མ་ཐག་ཉེན་རྟོག་པ་ཡོང་ནས་ས་གནས་དེ་ལ་དམ་དྲག་ནན་མོ་བྱས་ཏེ། གྲྭ་བ་ཁ་ཤས་ལ་འདྲི་རྩད་བྱེད་སྐབས་ས་གནས་བོད་མི་ཚོས་ངོ་རྒོལ་བྱས་ཡོད་པ་བོད་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། ཁོང་གིས་བོད་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གཏོང་མཁན་54པ་དེ་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རིང་མིན་རྒྱ་དཀར་ནག་གཉིས་ཀྱི་ས་མཚམས་སྐོར་ལ་གྲོས་མོལ་གནང་སྐབས་བོད་ཀྱི་གནད་དོན་གླེང་སློང་གནང་དགོས་པའི་འབོད་སྐུལ་བྱས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕྱི་ཟླ་10པའི་ཚེས་5ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རྒྱ་དཀར་ནག་གཉིས་ཀྱི་གྲོས་མོལ་གནང་བའི་སྐབས་སུ་བོད་ཀྱི་གནད་དོན་དེ་ཡང་ཕྱི་སྲིད་ཀྱི་གནད་དོན་ཞིག་ལ་ངོས་འཛིན་གནང་སྟེ་གླེང་སློང་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་རྒྱུག་ཆུ་ཁ་སྒྱུར་བྱས་པ་དང་ཆུ་མཛོད་མང་བོ་ཞིག་བརྒྱབ་ཡོད་པར་བརྟེན། རྒྱ་གར་ནང་དུ་ཆུ་ལོག་གི་གནོད་འཚེའི་དཀའ་ངལ་འཕྲད་བཞིན་པ་རེད། རྒྱ་དཀར་ནག་གཉིས་ཀྱི་བར་རིང་མིན་ས་མཚམས་དང་འབྲེལ་བའི་ཐོག་ལ་གྲོས་མོལ་གནང་བའི་སྐབས། ངེས་པར་དུ་བོད་ཀྱི་གནད་དོན་ཡང་གལ་ཆེན་དོན་ཆེན་ལ་ངོས་འཛིན་ཞུ་བའི་ཐོག་ནས་གྲོས་མོལ་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཞེས་གསུངས་འདུག་ཟླ་བ་10པའི་ཚེས་7ཉིན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་43འཁོར་བའི་དུས་དྲན་མཛད་སྒོའི་ཐོག་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས། བོད་སྤྱིའི་རྩ་དོན་ཐོག་ལ་ལས་འགུལ་སྔར་ལས་ལྷག་པ་སྤེལ་རྒྱུ་ཡིན་སྐོར་གསུངས་འདུག་དེ་ཡང་ཁོང་གིས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་བོད་སྤྱིའི་རྩ་དོན་གྱི་ཆེད་སྔར་ལྷག་འབད་བརྩོན་བྱེད་རྒྱུའི་དམ་བཅའ་བརྟན་པོ་ཡོད། ང་ཚོ་ཚང་མས་བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ། རྡོག་རྩ་གཅིག་སྒྲིལ་གྱིས་ལས་འགུལ་གཅིག་རྗེས་གཉིས་མཐུད་ཀྱིས་སྤེལ་བ་ཡིན་ན། བདེན་པའི་མཐའ་གསལ་རྒྱུ་ཡིན་པ་ཐེ་ཚོམ་མེད་ཞེས་དང་། ཡང་ཁོང་གིས། ང་ཚོ་བོད་མི་ཚོས་བོད་རང་བཙན་སླར་གསོ་བྱེད་དགོས་པ་ནི་ལོ་རྒྱུས་ཀྱིས་སྤྲད་པའི་འགན་དབང་དང་། མ་འོངས་བོད་རྒྱལ་ཁབ་དང་མི་རབས་གསར་བ་ཚོའི་མདུན་ལམ་ཡང་ཡིན། ལོ་ངོ་བཅུ་ཕྲག་མང་བའི་རིང་ལ་བོད་ནང་དུ་རྒྱ་ནག་གཞུང་གི་སྲིད་བྱུས་འདྲ་མིན་ལག་བསྟར་བྱས་དང་བྱེད་བཞིན་པ་ཡོད་ན་ཡང་། བོད་རང་བཙན་འཐབ་རྩོད་ཀྱི་ནུས་པ་ཉམས་མེད་པ་དང་། ཇེ་ཆེར་འགྲོ་བཞིན་པ་འདི་ནི་ང་ཚོ་བོད་གངས་ཅན་པ་ཡོངས་ཀྱི་སྤོབས་པ་དང་སྟོབས་ཤུགས་ཡིན་ཞེས་གསུངས་འདུག་ཨ་མདོ་རྔ་བ་འཛམ་ཐང་གི་དགོན་སྡེ་གཉིས་ལ་རྒྱ་ནག་གཞུང་གིས་དམ་དྲག་ནན་མོ་བྱེད་བཞིན་ཡོད་པ་རེད་འདུག་ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་བརྗོད་དོན་ལྟར་ན། ཉེ་ལམ་ཟླ་བ་9པའི་ཚེས་24ཉིན། རྒྱ་ནག་གཞུང་གིས་ཨ་མདོ་རྔ་བ་ཁུལ་འཛམ་ཐང་རྫོང་གི་བོད་རིགས་སློབ་ཆུང་གི་སློབ་མ་ཚོ། གཡུ་བྱུ་རུ་སོགས་རྒྱན་ཆ་འདོགས་སུ་བཅུག་ནས་འཁྲབ་སྟོན་ཞིག་གོ་སྒྲིག་བྱས་ཡོད་པ་དང་། སྐབས་དེར་དྲག་ཆས་ཉེན་རྟོག་པ་མང་བོ་བཀྲམ་ནས་དོགས་ཟོན་ནན་མོ་བྱས་ཡོད་པ་རེད། ས་གནས་བོད་མི་དེས་ཟེར་ན། ཐེངས་འདིའི་འཁྲབ་སྟོན་འདི་ནི་ས་གནས་སུ་དུས་བདེ་ལྷོད་འཇགས་ཡིན་ཚུལ་སྟོན་པའི་བཅོས་མའི་འཁྲབ་སྟོན་ཞིག་ཡིན་པ་འགྲེལ་བརྗོད་བྱས་བྱུང་། གཞན་ཡང་འཛམ་ཐང་ས་ཁུལ་གྱི་དགོན་སྡེ་གཉིས་ལ་རྒྱ་ནག་གཞུང་གི་ལས་བྱེད་པ་ཡོང་ནས། གྲྭ་བ་ཚོ་སློབ་གསོའི་ལས་དོན་སྤེལ་བཞིན་འདུག་ལ། དགོན་པའི་གྲྭ་བ་རྣམས་ས་ཕྱོགས་གཞན་ལ་འགྲོ་བ་ཡིན་ན་གཞུང་ལ་ཐོ་འགོད་བྱེད་དགོས་པ་སོགས་དམ་དྲག་ནན་མོ་བྱེད་བཞིན་ཡོད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།